ཤི་ཡ་མི་འདུག་ལྷན་རྒྱས་མི་མ་ལ་མི་འདུག་དེ་སོང་ཡང་རོ། ད་ལྟ་གི་དེ་ཚིག་རྐང་གཅིག་དེ་ག་ཨ་ནི་ག་ལ་རེད་ཟེར་ན། ཚིག་རྐང་གཅིག་ཙམ་ཞིག་ལ་ད་ལྟ་དང་པོ་ང་ཚོས་བདག་ལ་གཞན་གཅེས་འཛིན། བདག་གིས་འདི་ཕྱིར་ངང་ལ་ཆགས་སོགས་པ། གོང་ས་མཆོག་གི་རང་ལུགས་འགྲོ་ལ་སྙིང་རྗེ་ཆེ་བ་དེ་ལ་འདུད་ཟེར་ཡ་དེ་གི་ཡ་འོ་ལགས་སོ། སེམས་ཅན་གང་ལ་དམིགས་པའི་སྙིང་རྗེ་གི་ལ་བསྟོད་པ་ཡིན་པའི་ཕྱིར། ད་ཨ་ནི་ག་རེ་ཟེར་ན་གཞན་དག་གཉིས་ཀྱི་ག་རེ་ག་རེ་ཡོད་རེད། ད་ཁྱེད་རང་མོ་ཚིག་ག་ག་རེ་ ཡིན་ཟེར་འདི་ལ་ནི་ཨ་ལགས་སོ། འགྲོ་བ་ཡི་ཆུ་ཡི་ནང་ནས་ཟླ་བ་དང་། དབྱར་དང་སྐད་ཅིག་སྐད་ཅིག་འཇུག་པ་ཙམ་ཡིན་ཟེར་དེ་སྐབས་སུ་ང་ནི་ག་རེ་བྱེད། རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་འགྲོ་བ་ཡི་ཆུ་ཡི་ནང་ནས་ཟླ་བ་དང་། འགྲོ་བ་ཡི་ཆུ་ཡི་ནང་ནས་ཟླ་བ་ལྟར་གཡོ་དང་ཟེར་ཡ་དེ་གཅིག་དེ་ཡོད་རེད། འགྲོ་བ་ཡི་ཆུ་ཡི་ནང་གི་ཟླ་བ་ལྟར། ཨ་ནི་རང་བཞིན་མེད་པ་ག་རེ། འགྲོ་བ་ཡི་ཆུ་ཡི་ནང་ཟླ་བ་གཡོ་དང་རང་བཞིན་མེད་པ་སྣང་བ་ཡོད་རེད། ཨ་ནི་ག་ལ་རེད་ཟེར་ན། རང་བཞིན་མེད་པ་ཚུར་བཞག་ལ་དབྱར་དང་སྐད་ཅིག་གིས་འཇུག་པ་ཙམ། འགྲོ་བ་ཡི་ཆུ་ཡི་ནང་འགྲོ་བ་ཡི་ཆུ་ཡི་ནང་གི་ཟླ་བ་ལྟར་ཟེར་ཡ་དེ་གཉིས་ཀ་ལ་རྒྱག་དགོས་རེད། ད་གཅིག་དེ་ལ་རང་བཞིན་མེད་པ་མཐོང་བ་ཡིན་ཟེར་ཡ་དེ་ལ་ཡང་དེ་དང་གཉིས་པ་དེ་ལ་ནི་དག་ལ་འགྲོ་དགོས་རེད། རེད། ད་མ་ཡིན་པ་ད་ད་ལྟ་གི་དེ་ནི་ག་ལ་རེད་ཟེར་ན། ཡ་འོ་ལགས་སོ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་གི་ནི་ག་རེ་ཟེར་ན། བསྟོད་འོང་དུས་དེ་ལ་ག་རེ་ཟེར་ན། འདྲ་ཆོས་ག་ཚད་ཀྱི་སྒོ་ནས་མར་བསྟོད་དགོས། འདྲ་ཆོས་དྲུག་དགོས་ཟེར་རེད་ཟེར་ར། ད་འདྲ་ཆོས་དྲུག་ག་རེ་ཡ། ད་འདྲ་ཆོས་དྲུག་དེ་དང་པོ་དེ་ཕལ་ཆེར་གཅིག་མ་འདྲ་བ་དེ་རེད། གཅིག་མ་འདྲ་བ་ཅིག་གཅིག་མ་འདྲ་བ་ཅིག་གཅིག་མ་འདྲ་བ་ཅིག་དེ་ནས། ཨ་ནི་འཁོར་ཚུལ་འདྲ་བ་ཅིག་བྱེད་པ་པོ་འདྲ་བ་ཅིག་ཨ་ནི་གནས་ཚུལ་འདྲ་བ་ཅིག་འབད་རྩོལ་འདྲ་བ་ཅིག་འབད་རྩོལ་འདྲ་བ་ཅིག་ད་དེ་རེད། འབད་རྩོལ་འདྲ་བ་ཅིག་ད་དེ་རྒྱག་འོང་དུས་ག་འདྲ་ལ་རྒྱག་ད་དེ་ག་འདྲ་རྒྱག་རེད་ཟེར་ན་ནི་ཨ་ལགས་སོ། ད་ལྟ་ཟོ་ཆུན་དེ་ཨ་ནི་ཨ་ལགས་སོ། ཐག་པས་བཅིངས་པ་དེ་དང་། ཨ་ནི་ཨ་ལགས་སོ། སེམས་ཅན་ལ་སོགས་པ་དེ་དག་ནི་ཡེ་ནས་ཀྱི་བཅིངས་པ་རེད། སེམས་ཅན་ལ་སེམས་ཅན་དེ་དག་ནི་ཡེ་ནས་ཀྱི་བཅིངས་པ་རེད། ཉོན་མོངས་པས་བཅིངས་པ་རེད། ཉོན་མོངས་པས་བཅིངས་པ་རེད། དེ་ཡིན་ཙང་བཅིངས་པ་རེད། ད་བྱེད་པ་པོ་འདྲ་བ་ལས་འོ་དེ་ཨ་ནི་ཨ་ལགས་སོ། གང་ཟག་དེ་འཁོར་བ་འཁོར་བ་ལ་རྣམ་ཤེས་ལ་རག་ལས་པ་ནང་བཞིན་བྱས་ནས། ཨ་ནི་ཨ་ལགས་སོ། ཟོ་ཆུན་དེ་བསྐོར་བ་ལ་ཨ་ནི་ཨ་ལགས་སོ། བསྐོར་མཁན་གང་ཟག་ལ་རག་ལས་རེད། ད་དེ་ནི་བྱེད་པ་པོ་འདྲ་བ་ཟེར། ད་གནས་པ། མ་ཡིན་ཟེར་ནས་ཤེས་རོ། འོ་དེ་ནི་ཁྱོད་ནི་ད་བག་ཆགས་པོ་ཟེར་དུས། ད་དེ་ཡིན་པ་རེད་པ། ད་ཨ་ནི་དེ་ཡོད་ད་དཔེར་ན་འོ་ལགས་སོ། ད་ག་ཅི་ཨ་ནི་རང་སྡེའི་དབང་དུ་བྱས་པ་ཡིན་ན། འདི་ལྟ་བུ་ཡན་ཆད་ཀྱི་ཨ་ནི་སེམས་ཅན་གྱི་རྣམ་གཞག་དེ་ཡ་མཚན་ཉིད་པ་ཡོད་པ་རེད། ད་གཙོ་བོ་ཁོ་ཚོས་ག་རེ་འགོག་གི་རེད་ཟེར་ག་རེ་བྱེད་ཤེས་ཀྱི་རེད་ཟེར་བ་ཡིན་ན། ཨ་ནི་འོ་ལགས་སོ། ཨ་ནི་རང་སྡེ་ཨ་ནི་བྱེ་བྲག་སྨྲ་བ་ཡན་ཆད་ཀྱིས་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། འོ་ལགས་སོ། ཨ་ནི་སེམས་ཅན་དེ་དག་ཁ་ཅིག་དུད་འགྲོའི་འགྲོ་བ་ཡིན་ན་དེ་འགོག་རེད། ག་རེ་བྱེད་ད་དེ་མི་འཐད་པ། ཡ་སེམས་ཅན་དང་པོ་ན་ཡ་ཤེས་འགྲོ་བ་ཡིན་པས་སོ། རེད་བ། སེམས་ཅན་དང་པོ་རྣམ་གཞག་དེ་ཨ་ནི་གཙོ་བོ་ཨ་ནི་འོ་ལགས་སོ། ཨ་ནི་ད་དངོས་བསྟན་བྱེད་པ་ནི་མུ་སྟེགས་པའི་གི་ཨ་ནི་འགོག་བྱེད་པ་རེད་བ། ད་ནུབ་པའི་མུ་སྟེགས་པའི་ཁོ་རང་ནུས་པ་དེ་བཀོད་བྱེད་པ་རེད་བ། ད་དེ་བཀོད་པ་ཡིན་ན། ད་སྤྱིའི་ཆ་ནས་བཤད་པ་བཀོད་པ་ཡིན་ན། དཔེར་ན་ད་ཨ་ནི་འོ་ལགས་སོ། སེམས་ཅན་དང་པོ་དེ་ལ་ཨ་ནི་དངོས་བསྟན་དབང་དུ་བྱས་པ་ཡིན་ན་ཨ་ནི་འོ་ལགས་སོ། ཨ་ནི་མུ་སྟེགས་པ་ཡིན་ཀྱང་། ད་ཨ་ནི་དོན་གྱི་དབང་དུ་བྱས་པ་ཡིན་ན་ད་སེམས་ཅན་གཉིས་ཀ་ཤེས་ཀྱི་ཡོད་རེད་བ། རེད། ད་དེ་ཤེས་པ་རེད་བ། ད་ཨ་ནི་ད་ང་ཚོས་ད་སྦྱོར་བ་སྐྱོར་མ་དགོས་པ་ཡིན་ན་ད་མཚན་ཉིད་གཉིས་པ་ལེན་གྱི་ད། ད་མཚན་ཉིད་གཉིས་པ་དེ་ཨ་ནི་ད་ག་རེ་སྐྱོར་བ་རེད། སེམས་ཙམ་པའི་ཐུན་མོང་མ་ཡིན་པའི་ཚུལ་གྱིས་རྣམ་གཞག་ རེད་བ། ད་དེ་ག་རེ་མཚན་ཉིད་དང་པོ་ལ་བརྟེན་ནས་བྱུང་བ་རེད་དེ་ཡང་ཨ་ནི་གཟུགས་ཡོད་ཁོ་རང་སྐྱོར་བ་རེད་ག་རེ། སེམས་ཙམ་པའི་ཁོ་རང་གི་ཐུན་མོང་མ་ཡིན་པའི་ནི་འབྲས་བུ། ཆོས་ཀྱི་འབྲས་བུ་ཐར་པ་མཐར་ཐུག་གི་བར་སྒྲུབ་པ་ལ་དེ་ང་ཚོ་སེམས་མ་ཆོས་ཀྱི་འབྲས་བུ། ད་ལྟ་དང་པོ་ཡིན་གྱི་ལ་བ། དཔེར་ན་སེམས་ཉིད་དང་པོ་དེ་ཡིན་གྱི་ན་སེམས་ཉིད་དང་པོ་འདོད་མཁན་དེ་ལ་ཨ་ནི་འདུ་ཤེས་ཐུན་མོང་བ་ཡོད་རེད་དེ། སྐབས་ནས་དངོས་སུ་བསྟན་པ་དེ་ཨ་ནི་འོ་ལགས་སོ་མུ་སྟེགས་པའི་དབང་དུ་བྱས་པ་རེད་ལ་བ། ད་སེམས་ཉིད་གཉིས་པ་དེ་ཨ་ནི་འོ་ལགས་སོ་འདུ་ཤེས་ཐུན་མོང་བ་ཡོད་ཀྱང་གཙོ་བོ་ཨ་ནི་སེམས་ཙམ་པ་འདོད་པ་བསྟན་པ་རེད་ལ་བ། ད་དེ་ལ་རེད་ལ་བ། དེ་ལྟར་ན་ད་རྟེན་གཞི་དང་དེ་ལ་བལྟས་པ་ཡིན་ན། ཡ་སེམས་ཉིད་གཉིས་པ་དེ་ཡོང་ཡ་དེ། ཡ་སེམས་ཉིད་དང་པོ་ལ་བརྟེན་ནས་ཡ་ཡོང་བ་རེད་མ་རེད། ད་མཚན་ཉིད་དང་པོ་ལ་བརྟེན་ནས་ཡོང་བ་རེད་མ་རེད་སྐད་ཆ་ཞིག་མི་འདུག་ད་ལྟ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་ཚུལ་གྱིས་རྣམ་གཞག་ ད་མི་ཤེས་རོ། ད་གང་ཅི་ཨ་ནི་སེམས་ཉིད་དང་པོའི་གནས་སྐབས་ཀྱི་འོ་དོན་ཤེས་པ་ཡིན་ན། སེམས་ཉིད་དང་པོའི་གནས་སྐབས་སུ་སུ་ཨ་ནི་འོ་ལགས་སོ་མུ་སྟེགས་པ་དེ་གིས་ག་རེ་འདོད་པ་སོང་བ་ན་ཕྱི་རོལ་དོན་དུ་གྱུར་པའི་དབང་ལ་བྱས་པའི་ཨ་ནི་སེམས་ཉིད། སེམས་ཉིད་དེ་ཨ་ནི་དུས་མཉམ་པའི་སེམས་ཉིད་སེམས་ཅན་དབང་ལ་བྱས་པའི་སེམས་ཉིད་རེད་དེ། ཡིན་ན་ཡང་ཁོ་རང་གིས་ག་རེ་ཆོག་པ་རེད་ཟེར་བ་ཡིན་ན། ཨ་ནི་དེ་འདྲ་བ་དེ་ཡུལ་དེ་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཞིག་གྱུར་བ་ཡིན་ས་ནས་དེ་ཆོག་པ་རེད་བ། ད་དེ་ཆོག་པ་རེད་ནས་སེམས་ཙམ་པ་དེ་གིས་ཨ་ནི་ཁོ་རང་དེ་དེ་གིས་ཕྱི་རོལ་དོན་དུ་གྲུབ་པ་ཞིག་